སྒྲ་ས་དགེ་རྙིང་གསུམ་ཐམས་ཅད་ཀྱི་པའི་ཨ་ནི་ཟབ་པོའི་མན་ངག་ཟབ་པོ་ཟབ་པོ་ཐམས་ཅད་ཚུར་ལེན་བྱས་ཁོ་ལམ་སང་ཅིག་འགྲོ་ཉེ་གྲུབ་བར་དེ་འདྲ་ཡོད་མ་རེད་ད། ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཉམས་ལེན་ཟེར་ཡ་དེ་རྨང་གཞིར་སྐྱབས་འགྲོ་ནས་འགོ་བཙུགས་ཀྱིས་ཉམས་ལེན་བྱས་ནས་ཡར་འགྲོ་དགོས་རེད་མ་གཏོགས་བླ་མ་ཆེན་པོ་གཅིག་གི་རྩ་ལ་སླེབས་ཀྱིས་མན་ངག་རྫིག་པོ་གཅིག་གནང་བྱས་འདུག་སེ་བྱས་ནས་ཡོང་ཡ་ཡོད་མ་རེད། ང་ཚོང་པ་ངོ་ཤེས་པ་ཅིག་ཡོད་རེད། ང་གཉིས་སྐད་ཆ་བཤད་བསྡད་དུས་ཁོ་ས་སྐྱ་གི་བླ་མ་མཁན་པོ་གཅིག་རྩ་ལ་བཅར་བ་ཡིན་ས། མཁན་པོ་ཡག་པོ་ཅིག་ཡོད་ས་རེད། ངས་ཧ་མི་གོ། མཁན་པོ་དེ་རྩ་ལ་བཅར་གྱིས་ཁོ་ས་སྐྱ་གི་ག་རེ་ཅིག་ཅིག་ཆོས་བརྒྱུད་ཀྱི་དཔེ་མན་ངག་གལ་ཆེ་ཡ་ཅིག་གནང་རོགས་གནང་ཞུས་པ་ཡིན་ས། ཟེར་དུས་གོང་ལ་ཁོང་རང་གིས་གསུངས་ཀྱིས། ཨ་ཡེ་ང་གཉིས་རྩིབ་མིག་མེད་ཚར་དུས་གོང་ལ་མ་རེད། ཞིང་ཁ་མེད་ཚར་དུས་གོང་ལ་ད་ས་བོན་བཏབ་ས་གང་ཡོད་མ་རེད་བ་ཟེར་གི་འདུག་ས། ཞིང་ཁ་མེད་ཚར་དུས་ས་བོན་བཏབ་ས་གང་ཡོད་མ་རེད་ཟེར་གི་འདུག་ས། ངས་ཡག་པོ་ཞེ་པོ་ལབ་བཞག་སོང་། དཔེ་ཡག་པོ་རེད་བསམ་འདུག་ཞིང་ཁ་མེད་ཚར་དུས་ས་བོན་བཏབ་ས་ཡོད་མ་རེད། ཁོང་རང་ལ་ས་བོན་བཏབ་ཡ་ཡོད་པ་ཡིན་ན་ཡང་། ཁོའི་ཞིང་ཁ་དེ་ཏག་ཏག་ཡོད་དགོས་པ་རེད། ཁོ་རང་ལ་ཞིང་ཁ་མེད་པ་ཡིན་ཙང་ཁོ་ཞིང་ཁ་ག་རེ་བྱས་ནས་ཡོད་མ་རེད་ཟེར་ལབ་ན་གཞི་རྟེན་གྱི་སྐྱབས་འགྲོ། མཎྜལ། ཚོགས་བསགས། སྒྲིབ་སྦྱང་། གཞི་རྟེན་གྱི་སློབ་གཉེར་ག་གེ་ཞིག་ཡོད་མ་རེད། མེད་ན་ཞིང་ཁ་མེད་ན་དེ་ས་བོན་བཏབ་ས་ཡོད་མ་རེད་ཟེར་ཁ་ཁ་བཞག་བཞག་བཞག་དང་། ང་ད་ཕྱིན་ཆད་ཕྱིན་སོང་འདུག་ཟེར། ཞིང་ཁ་མེད་ན་ས་བོན་བཏབ་ས་ཡོད་མ་རེད། ཏག་ཏག་རེད་བ། ང་དེ་བདེན་པ་ཞེ་པོ་གོ་སོང་། དེ་དངོས་གནས་དྲང་གནས་རེད། དེ་འདྲ་བྱེད་དུས་ཟབ་ཟབ་མན་ངག་ཟེར་གི་ཚོར་ནས་ཡར་རྒྱུག་མར་རྒྱུག་བྱེད། དེ་ནས་ཐོབ་ཐོབ་མང་པོའི་རྣམ་གྲངས་སོགས་ཀྱིས། སྤྱོད་འཇུག་ཐོབ་བསྡད་ཡོད། དགོངས་པ་རབ་གསལ་ཐོབ་བསྡད་ཡོད། ལམ་རིམ་ཆེན་མོ་ཐོབ་བསྡད་ཡོད། རྫོགས་ཆེན་ཐོབ་བསྡད་ཡོད། ཕྱག་ཆེན་ཐོབ་བསྡད་ཡོད། ལམ་འབྲས་ཐོབ་བསྡད་ཡོད། དེ་འདྲས་ཅང་ཟེར་ནས། ལམ་འབྲས་ཀྱི་ནང་ནས་ཆོས་ཚིག་ཤེས་ཀྱི་ཡོད་པས། དོན་དག་ཤེས་ཀྱི་ཡོད་པས། སྤྱོད་འཇུག་གི་ནང་ནས་ཚིག་ཤེས་ཀྱི་ཡོད་པས། དོན་དག་ཤེས་ཀྱི་ཡོད་པས། ག་གེ་ཞིག་བྱས་ཡོད་མ་རེད། འོ་ན་ཁྱོད་རང་ག་རེ་བྱེད་དགོས་ཟེར་ན། འོ་ག་གེ་ཞིག་བྱས་ནས། མཚམས་བསྡད་མྱོང་བས་མ་མྱོང་། སྒྲིབ་སྦྱང་བྱས་མྱོང་བས་མ་མྱོང་། ཕྱག་འཚལ་མྱོང་བས་མ་མྱོང་། འོ་ན་བློ་སྦྱོང་བྱས་མྱོང་བས་མ་མྱོང་། དེ་ནི་མེད་པ་རེད། འོ་དེ་འདྲ་བྱེད་མཁན་མང་པོ་འདུག་ཚོང་པ་ཅིག་ཐུག་སོང་ང་དེ། ཆོས་ཞེ་དྲག་བྱས་ནས་དད་པ་བྱེད་ཀྱི་ཡོད་ས། ཡག་པོ་ཞེ་དྲག་རེད། ཁྱོད་རང་ཆོས་ལ་བློ་སྦྱོང་བྱེད་ཀྱི་ཡོད་པས། དེ་འདྲ་ལབ་དུས། བློ་སྦྱོང་ག་གེ་བྱེད་ཐུབ་ཡ་མི་འདུག་ས། ཁ་ཏོན་འདོན་ཐུབ་ཀྱི་མེད་ས། ཡིན་ན་ཡང་། ད་དགོན་པ་ག་ས་ག་ལ་པེ་ཤག་མ་རྒྱག་བསམ་པ་མེད་ས། བླ་མ་ག་བ་ག་ནས་སྐྱེས་རྟགས་མ་ཞུ་བསམ་པ་མེད་ས། ཚང་མ་ཡོངས་སུ་རྫོགས་པ་ཞུ་ཚར་ཡིན་ས། པེ་ཤག་སྤྲད་ཚར་ཡིན་ས། དེ་རེད་ད། དེང་སང་ཚོང་པའི་ལུགས་སྲོལ་རེད་ད། དེ་ཆོས་བྱེད་ལུགས་ཚོང་པའི་ལུགས་སྲོལ་ཟེར་ཡ་དེ་རེད། མ་གཏོགས་འདི་ཆོས་བྱེད་ལུགས་ཆོས་པའི་ལུགས་སྲོལ་མ་རེད། གོ་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཐོབ་ཐོབ་མང་པོའི་རྣམ་གྲངས་གསུང་ཡ་དེ་གལ་ཆེན་པོ་མ་རེད། གང་ཐོབ་ཡ་དེ་ཉན་དགོས་ཡ། གང་ཐོབ་ཡ་དེ་ཤེས་དགོས་ཡ། གང་ཐོབ་པ་ལྟར་དུ་བླ་མས་གསུངས་པ་དེ་སྒྲུབ་དགོས་ཡ། དེ་གལ་ཆེན་པོ་རེད། ཐོབ་ཐོབ་མང་པོའི་རྣམ་གྲངས་གསུང་བྱེད་ཅིང་། 抖音。